Welcome back to Puchor channel. ཚང་མ་བདེ་པོ་ཡོད་རོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་དེ་ག་རེ་ཡིན་ལབ་ན། དེ་རིང་ཇེ་སྤར་འགྲོ་ཡིན། དེ་རིང་ཡང་ཨ་ཅེ་དེ་མོ་ཊ་ནང་བསྡད་མཁན་ཞིག་འོ་དེ་ཡང་བོད་པ་མ་རེད། རྒྱ་གར་རྒྱ་གར། རྒྱ་གར་ལ་དྭགས་ནས་ཕོན་སླེབས་སོང་། ཅོ་ཅོ་ཅོ། ལ་དྭགས་ནས་ཕོན་སླེབས་སོང་། ཇེ་སྤར་ད་སྐྱོད་རོགས་བྱས་སོང་། ཨ་ནི་ཇེ་སྤར་ནས་ཡང་ཁོ་རང་ཚོ་སྐྱེལ་འགྲོ་འོ་ལབ་སོང་། ཨ་ནི་ད་མ་ལི་ར་ཡིན་ངས་སྟོན་འོ་ལོ། དེ་ནས་ཨ་ནི་ཇེ་སྤར་བི་ལི་ར་ཨ་ནི་སྟོན་འོ། དེ་ནས་ཞིག་གོ། ད་ཁོ་ཚོ་ད་མི་ག་ཚོད་ཧང་མོ་ད་མི་གཉིས་ཞིག་ཡོད་རེད། ཅ་ལག་དེ་ཡོད་འགྲོ་ལབ་སོང་། སྐད་མོ་ཊ་སྒང་ལ་ཅ་ལག་བཞག་ས་ཡོད་འགྲོ་སྐད་ཆ་དྲིས་སོང་། ཅ་ལག་བཞག་ས་ཡོད་འདྲ་འགྲོ་ལེ། དེ་རིང་ཕར་འགྲོ་ཇེ་སྤར་འགྲོ་སང་ཉིན་ཅན་དི་གར་འགྲོ་ཨེ་འདྲ་རེད། ད་ངའི་ལས་ཀ་འདྲ། ང་ད་དུང་དུང་མར་འགྲོ་དུས་དུང་གི་དུང་གི་བྱེད་གོ་ལོ། ད་ལྟ་བར་དུ་ཚང་མ་རྒྱབ་སྐྱོར་རག་པོ་བྱེད་ས་ནི་ཨ་འདྲའི་མུ་མཐུད་གནང་རོགས་གནང་ཞུ་ཡ་ཡིན། འཁྲུག་པ་ཡོད་དེ་འཁྲུག་པ། ད་ཡར་འགྲོ་དེ་འདི་སྒང་འདི་འདི་སྒང་འདི་ཡ་ང་ཚོ་མཉམ་དུ་ཡོད་རེད། འདི་བར་ལ་མོ་ཊ་གཉིས་ཡོང་གི་རེད། ལམ་ཁ་ལ་འཁྲུག་པ་རྒྱག་རེད། དེ་ཚོ་བཀག་ལམ་ཁ་བཀག་ནས་ཆོག་ག་རེད། གང་ཤེས། མི་ཡ་བ་ཡོང་ངེས་པོ་ར་ལ་བཀག་བྱས་ཆོག་ཊེ་ཕིག་ཁོ་ར་སོན། ཀྲའོ་ཤི། ངའི་འདི་ན་པུ་ར་ཅ་ལག་རེད་ཅ་ལག་ཨ་ཅེ་པུ་ར་ནང་ལ་ཅ་ལག་རེད་ཅ་ལག་ཡ། ཁོ་ཚོ་མོ་ཊ་གསུམ་འདུག་ཁོ་རང་ཚོ་གསུམ་མོ་ཊ་ནང་འགྲོ་གི་ཡིན་ལ་ས་ཅ་ལག་ངའི་འདི་ན་བླུགས་ས་ཡ། ཁོ་ཚོ་ཅ་ལག་མང་པོ་ཞུགས་འདུག་ཡ། བེག་ཞུགས་འདུག་གི། ཕེ་མི་ལི་གཅིག་པུ་ར་སླེབས་འདུག་ཁོ་ཚོ་འོ་དེ་གི། ཏག་ཏག་རེད་ད་པུ་ར། བིལ་ཀུལ། འགྲོ་དེ་ད། ཨ་ཊལ་ཊ་ནལ་སླེབས་འགྲོ་དོ། ཨ་ཏིང་གི་ཏིང་གི་ཆོ་ལ་ཡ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 ་ལིག་རོ། ཁོ་ཚོ་གོ་བ་ཟེར་ལམ་ཁ་ཡག་རུ་བཏང་གི་འདུག་ལབ་པ། ཊན་ཌི་ལ་སྒུག་བསྡད་དོ། ང་མགྱོགས་དྲགས་ཡིན་ས་ན་ང་མགྱོགས་དྲགས་ཡིན་ན་ནི་གང་ཞིག་ཊན་ཌི་ལ་སྒུག་བསྡད་ཡོད། ཁོ་ཚོ་སླེབས་མི་འདུག་ཁོ་ཚོ་མོ་ཊ་གསུམ་ཡོད་རེད། སླེབས་མི་འདུག་ངས་དེ་ན་ད་པུ་ར་ཅ་ལག་ད་ཏག་ཏག་ཆོ་རེད། ད་ཁོ་ཚོ་སྒུག་བསྡད་ཡོད། ད་ཁོ་ཚོ་སླེབས་ར་ནི་ཕ་སྐད་བཤད་ཡིན་པ། ཡ་ཡ་ཁོ་ཚོ་སླེབས་ཡིན་ས་རེད། བེ་ཅེ་བེ་ཅེ། ཚང་མ་ལ་ང་བདེ་ལེགས། Welcome back to Puchor channel. ར་ཨ་ནི་ད་ཆུ་ཚོད་ཙི་ཙི་བཞི་པ་རེད་ཤག་ཞོགས་པ། ད་ཅན་དི་གར་འགྲོ་ཡིན། ཨ་ཅག་གཉིས་ཀྱིས་སྨན་ཁང་ལ་ཁྲིད་དགོས་འདུག་འོ་འདི་མདང་དགོང་དག་ལ་ས་ཡང་ཞོགས་ཀས་འགྲོ་ཐུབ་ས་རེད་ལ་སྐད་ཆ་དྲིས་སོང་། ཞོགས་ཀས་འགྲོ་འོ་ལན་པ། ཁོ་རང་ཚོ་མོ་ཊ་ཁྱེར་འགྲོ་ཡ་རེད། ཆུ་ཚོད་ཙི་ཙི་བཞི་པ་ད་འདི་ཆུ་ཚོད་ཙི་ཙི་བཞི་པ་རེད་ཤག་ཨ་ནི། དང་པོ་བརྙན་ཐུང་ལྟ་ལུགས་སྐད་དེ་ཚང་མ་དཔེ་ཡག་པོ་ལྟ་ཤག་འོ་འདི་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཀྱི་ཡོད། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་རོ། སྡུག་པ་དྲན་མཁན་ལ་ཡ་མེར་ད་ཁ་ལོག་ལབ་ཡ་མི་འདུག་ཁ་ངོ་ཆེ། མ་ན་ཆུ་ཚོད་བཞི་པ་རེད་ཤག་ཡ་སྐད་ཅན་དི་གར་སླེབས་ཏེ་ཆོ་རེ། ཕའི་སྨན་ཁང་ཞིག་ཏུ་ཕའི། གི་རི་ཝལ། གི་རི་ཝལ་ཨའི་ཨིན་སི་ཊི་ཊུཊ་སླེབས་ཏེ་འོ་འདི་རེད་སྨན་ཁང་། ཁོ་ཚོ་ཧ་ན་ཕར་འགྲོ་ས་སྨན་ཁང་འགྲོ་ས། ད་ང་མོ་ཊ་རམ་བསྡད་དེ་ཡོད། ཚ་པ་ཡོད་འདུག་གི། མདང་དགོང་ཕ་ད་མདང་དགོང་ཕ་བཟོ་རྒྱུ་དེ་ཡོད་རེད་ལོ། ངས་སྟོན་གོ་ཤ་བ་མཉམ་དུ། ཕ་ནལ་དེ་ལས་སྟེ་སྨན་ཁང་ཕེབས་དོ། ཨ་བོ་མིག་དེ་མོ་བ་ལ་ཞུ། གཉིས་ཡ་གཉིས་དང་ཡ་མ་རོ་འདི་དོ། ཁོ་ཚོ་ཨ་ཅག་གཉིས་ཡོད་རོ་དེ་སྨན་ཁང་ཁྱེར་ལེན་པ་མིག་སྨན་ཁང་ལ། ཏམ་འདི་ཚ་ཡི་ར་ནི་ཡ་རང་ད་back to Manali རེད་ཡ། མདང་དགོང་ཕ་ཇེ་སྤར་འགྲོ་གི་ཡོད་དོ། ངས་བི་ཌིའོ་ཏིས་ཏིས་མ་བཟོ་ཡ་རག་མ་སོང་། ཁ་ན་ན་ཊ་ནལ་ཕ་པར་ཆེ་བ་དང་ཆ་བ་རྒྱག་དུས་བི་ཌིའོ་བཟོ་ཡ་དེ་ནི་མི་འདུག་འོང་དེ་བཟོ་ཡ་རག་མ་སོང་། ཨ་ནི་ངས་དེ་བཟོ་རྒྱུ་ཟེར་ངས་འདི་ནང་བླུགས་སའི་ལ་བཞག་པ། ངས་ཇོན་བྱས་བཞག་པ་མཉམ་དུ་ལྟ་ས་བྱེད་ལོ། མདང་དགོང་ངས་སྐྱེ་དམན་ཨ་ཞིག་བརྙན་ཐུང་དེ་དཔེ་ཡག་པོ་ལྟ་ཤག་ཚང་མ་ཡོད། སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཀྱི་ཡོད་རོ། ད་མགོ་མ་ཚོས་ཀྱི་མགོ་མ་ཚོས་ཀྱི་རང་རེད། ད་མགོ་མ་ཚོས་ཀྱི་ཚོ་འགྲིག་གི་རེད། གང་ཚོད་མ་ཚོད་ཡོད་གཡུག་ཤག་ཡ་མེད་བཏང་བཞག་བཞག་ཡ་རེད་པ། མགོ་ཚོས་ཀྱི་ཚོ་སྙིང་རྗེ་ལབ་ཅག་ཡག་པོ་རྒྱག་ཤག་ཡག་པོ་བྲིས་ཤག་འོ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཀྱི་ཡོད་རོ། སྐྱེ་དམན་ལ་རྒྱབ་སྐྱོར་བྱེད། ང་ཡང་ཧ་གོ་མ་སོང་། ང་མདང་དགོང་ཡང་མི་ཁྱེར་འགྲོ་རོགས་ཡ། ཨ་ནི་འོ་དེ་གི་མོ་བི་ཌིའོ་བླུགས་པ་མཐོང་མ་སོང་། རྗེས་ལ་ཧ་གོ་སོང་ཡ་བི་ཌིའོ་བླུགས་པ། ཨ་ནི་ཀོ་མེན་མང་པོ་འགྲོ་ལེ་དང་གཅིག་ལྟ་ཨ་ནི་མོ་བླུགས་དོ། ཨ་ནི་མི་མང་པོ་ལྟ་ཚར་ཤག་རོ། ཨ་ནི་ཚང་མ་ག་ལ་ཡ་མི་འདུག་ཨ་ནི་ཚང་མ་གི་སྙིང་རྗེ་ཡག་རྒྱབ་སྐྱོར་ཡག་པོ་བྱེད་ཤག་ད་ཚང་མ་གི་ཡག་པོ་བྱེད་ལྟ་ཡག་པོ་བྱེད་ལ་ཁ་ཤས་ཡག་པོ་ལབ་ཤག་ཁ་ཤས་ཀྱི་ད་དཔེ་ཡག་པོ་དེ་འདྲ་ལབ་ཤག་རོ། ཨ་ནི་ག་ལ་གོར་ད་མགོ་མ་ཚོས་ཀྱི་འོ་དེ་ཨུལ་ཊ་པུལ་ཊ་བྲིས་ཤག་ད་འོ་དེ་ལ་ག་ལ་ཡ་མ་རེད་ད། བུང་ག་ཨམ་ཅོག་ན་གསེར་བུང་ག་ཨམ་ཅོག་ན་རྡོ་བླུགས་ན་འཁོར་འཁོར་གསེར་བླུགས་ན་འཁོར་འཁོར་ལས་འོ་དེ་རོ་རེད་ལས། ལས་མི་འདུག་ཧ་ལ་བར་ཁོ་ཚོ། སུ་ཀྱང་ནི་ཡང་བྲིས་རྐྱང་བྱེད་བྲིས་རྐྱང་བྱེད་གང་ཅི་མང་ཅི་བྲིས་རྐྱང་བྱེད་ཡ་གཡུག་ཤ་ཡིན་པ། དེ་བྲིས་ཤག་ཁ་ཤས་ཅིག་ཡོད་ཆོ་མེད་ཀྱི་དེ་བྲིས་ཤག་མགོ་མ་ཚོས་བྲིས་ཀྱི་དེ་འདྲ་ད་ཁོ་རང་ཚོ། མགོ་ཚོས་མཁན་ཅིག་དཔེ་ཡག་པོ་བྲིས་ཤག་ང་ཚོ་ལ་ལན་དཔེ་ཡག་པོ་སླེབས་ཤག་རོ། འོ་དེ་ངས་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡོད་རོ། ཤ་ད་སང་ཉིན་མེད་ན་གནངས་ཡིན་ག་ད་ཡང་དྷ་རམ་ས་ལ་འགྲོ་ཡ་ཡིན་པ། དེས་ལས་ཀ་ཐོན་སོང་། ད་སྦྱིན་བདག་འགྲོ་ལབ་ན་རེད་ག་རེ་ལབ་ན་རེད་འདི་རོ་རེད། དྷ་རམ་ས་ལ་ལ་སྐུ་རུམ་ཁྱི་བཞག་ཚར་གི་རུམ་འགྲོ་ཡོད་ན། ངོ་ཤེས་ང་འགྲོ་ཡོད་ན་སྐུ་ང་ལ་ཀོན་ཊེག་བྱེད་རོགས་བྱེད་ལབ་ཡ་ཡིན། ང་ཡང་ཁྱི་གསུམ་ཡོད་ར་ཡ། འོ་འདི་ཡང་རུམ་ན་ག་རུམ་ཁ་ཤས་ཁྱི་ལེན་གི་མི་འདུག་འོ་འདི་ད་ཁྱི་ལེན་གི་ཁྱི་ལེན་གི་རུམ་འགྲོ་ངོ་ཤེས་ཀྱི་ཡོད་ན་སྐུ་ང་ལ་ཀོན་ཊེག་བྱེད་རོགས་བྱེད་ལབ་ཡ། ད་ཉི་མ་གཅིག་འདུག་ཨ་ནི་ད་དེ་རིང་ངས་དེ་རིང་བི་ཌིའོ་འདི་བླུག་གི་རོ། ཁྱེད་རང་ཚོ་ལྟ་གི་རོ། ཨ་ནི་དྷ་རམ་ས་ལ་བ་ལ་ཡོད་ན་སྐུ་ ང་ལ་ཀོན་ཊེག་བྱེད་རོགས་བྱེད་ལབ་ཡ་རོ། ངའི་ནམ་བར་འདི་ག་རང་ན་ཡུ་ཊུབ་ནང་འདུག་ང་ལ་ཝཊ་སེབ་ནང་མེ་སེ་ཇི་བཏང་ཟེར་ན་འགྲིག་ས་རེད། རུམ་འདི་རེད། ཨ་ནི་རུམ་འདི་ལ་འདི་ག་རེད། ཨ་ནི་འདི་འདི་ལ་ནི་འགྲིག་ས་རེད། ང་ལ་ཁི་གསུམ་ཡོད་རོ། ཨ་ནི་འོན་ཏེ་ཡང་ཏིས་ཁག་པོ་འདུག་ཁ་ཤས་ཁི་ཡོད་ལ་ར་རུམ་སྤྲད་མི་འདུག་ཨ་ནི་ཁྱེད་རང་ཚོ་ལ་ནོ་ལེཇ་ཡོད་ན་དྷ་རམ་ས་ལ་བ་ལ་སྐུར་ཤིག་འོན་ཏེ་འདི་བྱེད་རོགས་བྱེད་ལབ་ཡ་ར། ཀོན་ཊེག་བྱེད་རོགས་བྱེད་ལབ་ཡ་འབའ། ཁོང་ཚོ་ས་ཡ་ར་ཨ་ནི་ངས་སྟོན་འོང་ལོ། ཨ་ནི་ཁ་ལག་ཟ་ས་ཅིག་ག་ཡ་ར། ཨ་ནི་འོ་དེ་དེ་ཡ་ཁྱེད་ཚོ་ལ་སྟོན་འོང་། ཨ་ནི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་ར། ཡང་བསྐྱར་བསྐྱར་དུ་རོ། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་འོར་རྒྱབ་སྐྱོར་ཡག་པོ་གནང་། གཟུགས་པོ་འདུག་གས། སྒྲོལ་མའི་ནང་ལོགས་ལ་སྒོ་ཕྱེ་ངེས་དང་པུ་ར་འདུག་རོ། འགྲོ་འོ་དྲན་སོང་ཉོབ་སྒྲོལ་མའི། ཞྭ་མོ་སྨན་ཁང་ནང་ལ་ཏིས་སྟོན་འོ་དྲན་སོང་སྒྲོལ་མའི། ཏོ་ས་ཅན་དི་གར་རེད་ཤི་ཏེ། IDB Education Femina Plus Lux། གནམ་གཤིས་དང་འོད་ཚ་བ་འདུག་ག་ཆོ་རོང་པོ་ལ་སོང་། ཁོའི་ཁར་བུ་ཇ་ཉོས་འདུག་ཁོས། ཁོང་ཚོས། ཨེ་ད་མོ་མོ། ཊོལ་ཊེགས་རེད། ད་དེ་ནས་ཡ་ཧི་མ་ཅལ་རེད། ཡ་འཛུལ་ཧི་མ་ཅལ་འཛུལ་རེད་རེད་དེ། ད་ལབ་ད་རི་སྒང་འཛུལ་རེད་རེད་རང་ཅག་གནམ་གཤིས་ད་ཆོ་རོང་པོ་ཉོག་སྐད་ཉི་མ་བར། ས་ཆུ་ཆུ། ག་ན་ག་ན། ཨ་ནི་ལ་ན་ཡོ་ཀུ་ལུ་ཀུ་ལུ་སུ་ན་ན་གར་ད་ཀུ་ལུ་ལེ་ཏོ་དོ། ད་ཡོ་ཇ་བཏུང་ས་ཅིག་ལ་བཀག་ཡིན་པ། དེ་ཁོ་རང་ཚོ་ཁོ་ཚོ་མོ་ཊ་རེད། ཉག་ཅིག་མ་རེད། ཁོ་ཚོ་མོ་ཊ་ཁོ་རང་ཁོ་ཚོ་མོ་ཊ་བཏང་འགྲོ་རོགས་ཞིག་ལ་ས་འོ་ཞིག་འགྲོ་ཡིན་པ། ཨ་རོ་ཡ། ཚང་མ་བསྐྱར་དུ་འབྱོར་བཀྲ་ཤིས་བདེ་ལེགས་རོ། ད་རང་རུམ་ལ་སླེབས་སོང་། ནང་སླེབས་སོང་། ད་རང་ཁོ་ཚོ་མ་གཞིས་ཆགས་ལ་ཕབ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 ། ནང་སླེབས་སོང་། ཡང་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་རོ། དང་པོ་བརྙན་ཐུང་དཔེ་ཡག་པོ་ལྟ་ཤག་མུ་མཐུད་ནས་ལྟ་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་པ། ད་ཀོན་ཊོ་ཝར་སི་ད་གང་དགོས་སུ་དགོས་མི་འདུག་ད་ད་གཅིག་གིས་ཡང་ཆོ་མེད་གི་ཅིག་བཟོས་ཤག་ད་ང་ཁོ་ལ་ངས་མེ་སེ་ཇི་བཏང་ཡང་བཏང་ཨིན་སི་ཊ་གྷ་རམ་ནང་ཡོད། ང་ལ་རི་པ་ལའི་ཞིག་རག་ན་ཡག་པོ་འདུག་རོ། ཨ་ནི་ཐད་ཀར་སྐད་ཆ་བཤད། ཨ་ནི་ག་རེ་ལབ་དགོས་འདུག་ལྟ་ཡ་ཡོད་རོ། མ་རེད། ཆོ་མེད་ཀྱི་ཕལ་ཏུ་ལ་བཟོས་ཡ་མ་རེད་ལབ་ཡོད། དེ་ངའི་ནང་མི་གིས་བཟོ་རྒྱུ་རོ། ངའི་ནང་མི་ཁོ་རང་ཧེན་ཌལ་བྱེད་མ་ཤེས། རང་ལ་ཇུས་གཏོགས་ཡོད་མ་རེད་ལབ་ཡིན་པ། ཨོ་ས། འོན་ཏེ་ཁྱེད་རང་དང་པོ་ཉིད་ཨམ་ཅོག་ཡག་པོ་བྱེད་ཉན་རོགས་བྱེད་རོགས་དང་པོ་འོན་ཏེ། གཉིས་པ་དེ་ནི། ང་ད་གཅིག་བྱས་ན་ད་ཇི་སེམས་ད་འགྲོ་དྲན་སོང་སྙིང་རྗེ། སབ་སི་ཀ་རའི་བར་གྱི་ཡང་སྙིང་རྗེ་སྦྱིན་བདག་ཐོན་སོང་ཡ། ད་ཧ་གོ་མི་འདུག་ཁ་ལན་ཏ་རིག་7་8་ཤ་ང་བུག་ཡིན་གྱི་རེད་ཕལ་ཆེར་ཕལ་ཆེར་ཡོ། ཏ་རིག་7་8་བུག་ཡིན་ན་ཨ་ནི་ཏ་རིག་10་ཕའི་ནལ་མི་སྟག་འགྲོ་རག་ས་མ་རེད་ལས་ཞུ་བ། ཏ་རིག་10་མེད་ན་11། ད་གལ་སྲིད་ད་བའི་ཅན་སི་ཏ་རིག་10་ལ་ང་སྙོམས་ན་ཨ་ནི་སྐུ་ཞབས་རྡ་རམ་ས་ལ་བ་ལ་ད། ཁི་བཞག་སོ་སོ་རུམ་ཡོད་ཡོད་ཡོད་ཞུ་ན་ང་ལ་ཀོན་ཊེག་བྱེད་རོགས་བྱེད་ལས་ང་ལ་འབྲེལ་བ་གནང་རོགས་གནང་ལས་ཡིན་པ། ང་ལ་ང་ཡང་ཁི་གསུམ་ཡོད་ར། ཁི་གསུམ་ཆ་ཁི་ལས་ནང་ལ་བཞག་སོ་སོ་མ་རེད་ཡ། མ་རེད། འོན་ཏེ་གི། ཨོ་སྐུ་ཞབས་ད་ཕ་ཡ་ལ་ཡ་ཁི་བཞག་ཁི་བཞག་བཞག་ས་རུམ་འགྲོ། ཁྱེད་ཚོ་ཧ་གོ་ནོ་ལེཇ་འགྲོ་ན་ང་ལ་སྐུ་ཞབས་ཀོན་ཊེག་བྱེད་རོགས་བྱེད་ལས། ང་ལ་ད་དེ་རིང་ཞོགས་ཀས་རང་ཕོན་ནས་སོང་ང་ལ། ཁྱེད་རང་ཇི་སེམས་འདི་བྱེད་ག་རྒྱུ་ས་ད། ང་ལ་ཏིས་ཨེ་འདྲས་ཆགས་འདུག་ད་ས་ནོ་འདི་གི། ཙེ་དེ་ཇི་སེམས་ད་ནི་ཏིས་སེམས་པ་ལྷོད་ལྷོད་བྱེད་རོགས་ལྷོད་ས། ངས་ལ། ང་ད་འགྲོ་ཡ་ད་ད་ལྟ་ཐག་ཆོད་མ་སོང་ལས་ཁ་ལ་ན་ཏ་རིག་7་8་ཤ་ང་བུག་ཡོད་སྲིད་ཀྱི་རེད་ལན་པ། ཁྱེད་བུག་ཡོད་ན་རེད་མེད་ན་རེད་ས། ཁྱེད་རང་དང་པོ་བུག་ཡོད་ན་ད་འགྲིག་གོ་རེད་ས། ཁྱེད་རང་ལས་ཀ་བྱེད་ས་དང་པོ། ཨ་ནི་ལས་ཀ་ཚར་ན་ཨ་ནི་ཁྱེད་རང་ནི་ཏ་རིག་10་ལ་ཕར་འགྲོ་ན་འགྲིག་གོ་རེད་ས། ཏ་རིག་10་11་2་ཆ་ཕ་ཡི་འདི་དམ་ས་ལ་ཁྱེད་རང་ད་ཁྱེད་རང་ཕ་ཡི་རེད་སྐྱེ་དམན་མཉམ་དུ་ཕེ་མི་ལི་ཁྲིད་རྒྱུ་ལ་ས་ང་ལ། འོ་དེ་ད་ད་ཡང་ད་ད་ཡར་དང་ད་ང་གལ་སྲིད། བུག་མ་ཆགས་ན་ནི་ང་ངལ་འགྲོ་སྲིད་ངེས་འོར། བུག་ཆགས་ན་ང་ཏ་རིག་9་རྗེས་ལ་མ་ཤི་ང་ལིག་མ་རེད། ད་ལེན་ན་ནི་ང་ཏ་རིག་10་ལ་ལེན་ཉོ་འོར་རེད། ཨ་ནི་ཀུ་ཁི་བཞག་ས་འདི་ཁི་རུམ་ལ་ཁི་བཞག་ས་གི་ཁི་བཞག་ཡ་ཆོ་ཡ་གི་རུམ་འདི་འདྲ་ནོ་ལེཇ་ཡོད་ན་ཀུ་ང་ལ་ཀོན་ཊེག་བྱེད་རོགས་བྱེད་ལས། འདི་ག་རང་ན་ནམ་བར་ཡོད་རེད་རོགས་ཉེ་བ་མ་རེད། ཡ་ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ད་ལྟ་བར་དུ་ང་གཉིས་ལ་རྒྱབ་སྐྱོར་ཡག་པོ་བྱེད་ས་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ནེག་སི་ཝི་ལོག་ཞིག་ཏུ་ཨ་ནི་རྡ་རམ་ས་ལ་གི་ད་གལ་སྲིད་ང་རྡ་རམ་ས་ལ་ལ་སྙོབ་ན་ཨ་ནི་པ་ཀ་ཇི་སིམ་ད་ཨ་ནི་རྡ་རམ་ས་ལ་གི་ཧལ་ཅལ་ཚོ་འདི་ག་ལ་བརྙན་ཐུང་བཟོས་ཡིན་ད་ལོ། ཨ་ནི། ཚང་མ་ལྕགས་པོ་གནང་རོགས་གནང་། ད་ལྟ་བར་དུ་ད་ལའིཀ་ཤེར་སབ་སི་ཀ་རའིབ་ཚང་མ་བྱེད་ཀྱི་འདུག་འོ་དེ་མུ་མཐུད་བྱེད་རོགས་གནང་ལས་རོགས། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ཨ་ནི་ཕེ་མི་ལི་མཉམ་པོ་འཆམ་པོ་བསྡད་རོགས་གནང་། ཚང་མ་སྐུ་གཟུགས་དོ་སྣང་ཡག་པོ་བྱེད་རོགས་གནང་། ཨ་ནི་ནེག་སི་བརྙན་ཐུང་ཐུག་ཆོག་ཚང་མ་ལ་བཀྲ་ཤིས་བདེ་ལེགས།